བཟང་། ཁྱེད་བཟོ་འདུག་ཨ་ན་ཐེར་ཐོ་བཟོ་དེ་དོ་ལ། དེ་ཁྱོད་ང་ཁོ་ལས་མེད་བཟོ་ཆོག་བཟོ་ཆོག་པ་ཁྱེད་བཟོ་རྒྱུ། ཁྱོད་ཀྱི་མཉམ་པོ་ད་རྒན་ཁྱོད་མཉམ་པོ་ད་ང་ཡིན་ན་སློབ་སྦྱོང་བཟོ་ད་ནི་ཁྱོད་མཉམ་པོ་ཁྲིད་རུ་བཟོ་བཟང་ད་ཁྲིད་ཡིན། མ་འོངས་པ་ལ་ཚོང་ལས་ལས་ནས། རྒན་ཁྱོད་སློབ་སྦྱོང་བཟོ་ད་ང་ཡིན་ན་ཚོང་ལ་ཡིན་ན་དགའ་པོ་འདྲ་བོ་ད་ནི་མི་ཅི་ད་ད་རྒན་ཁྱོད་འདྲ་པོ་འདྲ་ད་ཚོ་ད་ང་ཡིན་ན་ཨ་ན་ཁ་ཉིན་རྒན་ཁྱོད་ཙིག་ཐོག་ད་དྲན་དེ་ངོ་མ་གི་ཡིན་ན་ཨ་ན་ལྷ་ས་ལ་ཙེ་འོང་ལེ་རྒན་ཁྱོད་ཡིན་ན་ཐོག་དངོས་པོ་ཐོག་གི་རེད་མ་དེ་ལ་ཆེན། དེ་ནས་དེ་འདྲ་རེད་འདུག་དུས། ད་དེ་རིང་ན་ལ་ཁྱོད་ལ་ཕར་ཚུར་ལེན་ཡོང་ལེ་གི། ད་ཁྱོད་མཉམ་པོ་སློབ་སྦྱོང་བཟོ་ཁྱོད་མཉམ་པོ་ལ་འགྲོ་རྒྱུ་གི་ན་ང་ཡིན་ན་མི་ཚེ་གཅིག་གི་ནང་ནས་ད་རེ་བ་ཆེ་ཤོས་རོགས་གི། དེ་འདྲ་ར་བཟོ་ད་མི་ཅི་ད་འདྲ་ད་འདྲ་བཟོ་ད་དེ་ནས་ཡིན་ན་འདྲ་དེ་ལས་ད་མ་ཡིན་པ། ཁྱེད་མཉམ་པོ་ལ་ད་སློབ་སྦྱོང་བཟོ་ནས་དཀའ་ལས་རྒྱག་ལ་གཉིས་ལ་བརྟེན་ནས་འགྲོ་གི་ད་བཟང་རྒན་ཁྱོད་ལ་དེ་འདྲ་ཚོ་རེ་བ་དང་འབོད་སྐུལ་ང་གི་ད་དེ་ཡིན་ཚོ། ད་ལ་ཀུ་རེ་ཁྱེད་ཚོ་ཀུ་རེ་འོ་དེ་ནས་ཁྱེད་ཚོ་ཀུ་ད་ཡིན་ཡིན་ཤི་སོང་། ཡི་གེ་ཏིས་ཤི་ལ། རྒྱ་ཡིག་ཤི། རྒྱ་ཡིག་ཏིས་ཤི། ཁྱེད་ཚོ་ཀུ་ད་ད་ལྟ་ང་ཚོ་ཨ་རོ་བུ་པ་སང་འགྲོ་ན་ད་བོད་ལྗོངས་ཁ་བོ་ལ་ཕལ་ཆེར་མི་ཚར་རོགས་ཚར་རེད། དེ་ནས་ཁྱེད་ཚོ་གི་དང་ད་ང་ཚོ་གི་ཨ་རོ་བོད་པ་ཚང་གི་ཁྱེད་ཚོ་གི་དང་ལས་ཀ་ད་ལྟ་ལས་འདུག་ས་གཙོ་བོ་དེ་ཁོ་ཕར་སི་ཁྲོན་མཛེས་ལས་འགྲོ་ཀན་སུའུ་ཆིང་ཧའེ་དེ་རེད། དེ་ལས་རེད་རེད་ཚར་རེད། དེ་ནས་ཁོ་རྒྱ་ཡིག་རྒྱ་སྐད་དེ་མ་ཤེས་ཚུལ་དུ་ལས་འོང་འཇོག་ལེ་མ་རེད་ཡོ། རེད་རེད་ལ་རེད། རྒྱ་ཡིག་རྒྱ་སྐད་ཤེས་ལ། རྒྱ་སྐད་ཤེས་དུས་སློབ་གྲྭ་ག་ནས་སོང་ནས། སློབ་གྲྭ་དེ་ཆབ་མདོ་ཀོ་ཀྲུང་མར་གི་སོང་ནས། ཁ་ལོ་ཆུ་ཨེ་ཡོད། ཨའོ། ཁ་ལོ་ཆུ་ཨེ་ཡོད། ཁ་ལོ་ལང་ཁྱེར་ཛོ་ལེ། ལང་ཁྱེར་འོ། ཡ་ཡ་ད་ངས་ཆོག་རེད་དེ་བཏང་ཨ། ཡ་ཡ་ཤ་ཉེ་ངོ་མ་ཚེ་ནང་ལོ་ཅ་ད་ང་ཡི་ངོ་མ་གི་མི་ཚེ་འདི་ནང་རེ་བ་ད་ཆོག་གི་མཉམ་པོ་སྤྱི་གཏོང་གི་ང་གི་ཁ་རུ་ད་ག་ད་ལྟ་དགོས་ས་མིན་ནོ། ཨའོ་གི། ད་ལོ་ལྟ་དགོས་ས་མིན་ནོ། རྒྱ་ལོ་ལྟ་དགོས་ད་ནི་ང་གི་ཕ་མ་དང་སྤུན་མཆེད་ཚང་མ་གི་ད་ཆོག་མཉམ་པོ་འགྲོ་རྒྱུ་གི་ན་དེ་ནས་མཉམ་པོ་རེད་སོང་ན་ནོ་ད་མི་ད་ཙོག་ད་ད་ནི་ང་ཡིན་ན་ཨ་ན་ཉི་མ། ནི་ན་མོ་ཨ་ཉོ་དེ་མིན་ནོ་འཆམ་ལ། ན་མོ་ཨ་ཉོ་འོ་རེད་གི། དེ་ནི་ཆུང་འགྲོ་འགྲོ་ཆུ་པིང་ཨ་ལྟ་འགྲོ་རེད་དོ། ཅུང་མ་དེ་ནས་ང་ར་ན་ཆོག་མཉམ་པོ་འགྲོ་རྒྱུ་གི་ན་དེ་ནས་ན་མོ་ཨ་ཉོ་ཁོ་ག་ལེ་ག་ལེ། སྐྱོན་གྱི་མ་ལེ་ད་ཆོག་མཉམ་པོ་འགྲོ་རྒྱུ་གི་ན་དེ་འདྲ་འགྲོ་དྲན། ན་མོ་ཨ་ཉོ་ག་ལེ་ག་ལེ་ཅོག་རྫོང་གི་ཡ་ཡ་ད་ངས་ཆོག་གི་ད་གི་ད་གི་བཟོ་ཁོ་རེ། ལགས་སོ་ལགས་སོ་རྒན་ལགས་ངོ་མ་གི་ཆོག་ར་དེ་འདྲ་ད་ཀན་ཤ་关注ཨ། རེད་དེ་ཁ་ད་ལྟ་ང་རང་ཚོ་ཡིན་ན་ཆོག་འདྲ་འདུག་ད་ཡིན་ན་སེམས་ནང་ལ་སྐད་ཆ་མང་པོ་ཙིག་ད་བཤད་རྒྱུ་འདྲ་དང་ད་དེ་ནས་ཁ་ཉིན་ཅིག་རྒན་ཁྱོད་ཙིག་ཐོག་གི་ད་དྲན་འདུག་ད་དེ་ནས་ནང་མ་ནང་ཡིན་ན་ཐུག་རྒྱུ་ར་རེད་མ་དེ་ང་ཡིན་ན་ཉི་མ་ད་དེ་རིང་དུ་21ཚ་ཡིན་ན་ལྷ་ས་གོག་དེ་ལེན་ཁོ་རྒན་ཁྱོད་ཁ་ཉིན་ཆོག་ནང་མ་ནང་བཙལ་ད་འོ། དེ་ནས་དེ་ན་དེ་འགྲོ་གི་ད་ཙང་དེ་ན་ན་ཨང་ཁར་ཐུག་འདྲ་ཡོད་སོང་ན་ཡ་སྟབས་མ་བདེ་པ་འདྲ་ཨེ་ཡོང་དུས་དེ་ན་མི་མང་ལེན་དོ། འགྲོ་རྒྱུ་རེད་མ་ཐུབ་དེ་ངས་ཁ་རོག་སྐད་ཆ་བཤད་དོ་ལ་མེད། དེ་ནས་ཆོག་ན་གོག་ནས་ཉི་མ་དེ་འདྲ་རེད། དེ་ནས་ཆོག་ཤ་ཉེ་ལ་ངས་ད་རེས་མང་པོ་སྐད་ཆ་མང་པོ་བྱས། དེ་ནས་ཆུ་བཟང་ཁོང་གིས་ལ་ཁྱེད་ལ་ཡ་ཙིག་བཟོ་རོགས་གྱིས་ཟེར་སྐད་ཆ་མང་པོ་བཤད་ལེ་ཡིན་ན་ཁོང་ཚོ་ཡིན་ན་ཨོ་སྟབས་བདེ་པོ་རེད་མ་གཏོགས་ཡ་བཙོང་དུས་བཙོང་མི་ཕོད་འདྲ་འོང་འདུག་ཞིག་ད་ཚང་ད་ད་ཁོང་ང་ཆོག་ངོ་མ་འདི་ན་འཇའ་རེད་ངོ་མའི་གི་མི་དངོས་པོ་དེ་འདྲ་འགྲོ། ཁྱོད་དེ་མ་ཁོང་པའི་ཧྲ་ཁོང་ཡི་པོ་137ལོ་ཨ། 137ལོ་ཡི་ཁ་ཁོང་པའི་ཁ་ལ། དེ་དཀའ་ལས་ནི་ཅི་ཡིན་ན་རྒྱག་ཐུབ། ད་ནི་རྒྱ་ཡིག་རྒྱག་གི་ཡིན་ན་པ་ལ་པག་ཚོད་འདྲ་སི་དེ་ནས་ཚོང་མ་འོངས་པ་ལ་མི་ལ་ཞབས་ཞུ་འགྲོ་ད། ཁྱོད་ཀྱི་མཉམ་པོ་འགྲོ་རྒྱུ་གི་ན་ངོ་མ་དེ་ཡིན་ཙང་དེ་ནས་ཁྱོད་མཉམ་པོ་ལ་ཁྱེད་རང་གི་ཅི་ར་ཅ་ལག་འདྲ་གི་ཡིན་ན་ཏའི་ལི་བཟོ་དེ་མིན་ན་ཐུགས་རྗེ་བཟོ་ད་ན་མི་ལ་ཕ། ཨ་ཅི་ངས་ཁྱོད་ལ་ང་གཉིས་关注ད་ལེ། ཧོ་关注འོ་གི། ཡ་ད་དོ་ཟེ་ཁ་པར་ཨང་གྲངས་ཚང་ང་ཁྱོད་ངས་འཕྲིན་འབྲེལ་བ་བཟོ་མ་རེད། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ངོ་མ་བཀའ་དྲིན་ཆེ་ཚེ་རིང་ལྷོ་ཆ།